ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ངས་མཚར་གཏམ་ཅིག་བཤད་ཡིན། སྔོན་མ་སློབ་གྲྭ་ཅིག་ནང་ལ་དགེ་རྒན་ཚན་རིག་རྒན་ལགས་གསར་པ་ཅིག་སླེབས་འདུག་བ། ཚན་རིག་རྒན་ལགས་དེ་དང་པོ་རང་འཛིན་གྲྭའི་ནང་ལ་སློབ་ཚན་དང་པོ་དེ་རྒན་ལགས་དེ་གིས་ཟས་བཅུད་སྐོར་ལ་ཁྲིད་བྱས། ཨ་ནི་ཀུ་ཤུ་ཟ་དགོས་རེད། ཀུ་ཤུ་ཟ་དེ་ཨ་ནི་ཉི་མ་གཅིག་ལ་ཀུ་ཤུ་གཅིག་ཟས་པ་ཡིན་ན། ཨ་ནི་ཁྱེད་རང་ཚོ་སྨན་ཁང་ལ་འགྲོ་དགོས་མ་རེད། སྨན་པ་བསྟེན་དགོས་མ་རེད་ལབ་བྱས། ཨ་ནི་ཀུ་ཤུ་རི་མོ་ཞིག་བྲིས་འདུག་བ། རི་མོ་འདི་བྲིས་པ་དང་སྤུ་གུ་ཚང་མ་གད་མོ་ཞེ་པོ་བགད་འདུག་བ། ད་རྒན་ལགས་ཀྱིས་ཀུ་ཤུ་དེ་རི་མོ་ཡག་པོ་ཡོད་ས་མ་རེད། ཀུ་ཤུ་དེ་རྐུབ་འདྲ་པོ་ཞིག་བྲིས་ཡོད་ཟེར་བ། སྤུ་གུ་ཚང་མ་གད་མོ་ཞེ་པོ་བགད་འདུག་བ། རྒན་ལགས་རླུང་ཞེ་པོ་ལངས་འདུག་བ། དཔེ་སྲིད་མ་རེད་ས་ཁྱེད་ཚོ། ང་དགེ་རྒན་གསར་པ་ལ་ཁྱེད་ཚོ་མཐོང་ཆུང་བྱས་བྱུང་། ང་སློབ་སྤྱིའི་རྩར་འགྲོ་གི་ཡིན། ཁ་ཐུག་ཁོ་རང་ཕར་ཕྱིན་བྱས་སློབ་སྤྱིའི་རྩར་ཕྱིན་བྱས་སློབ་སྤྱི་ཁྲིད་ཡོང་འདུག་ག་སློབ་སྤྱི་ཡར་འཛིན་གྲྭའི་ནང་འདུག་སེ་སླེབས་བྱས་ཁྱེད་ཚོ་དཔེ་སྲིད་མ་རེད། རྒན་ལགས་གསར་པ་ལ་ནམ་སང་ད་ག་གད་མོ་བགད་མཐོང་ཆུང་བྱས་དཔེ་སྲིད་མ་རེད། ཁྱེད་ཚོ་ག་རེ་བྱས་ནས་གད་མོ་བགད་ཡོད། རྒན་ལགས་དེ་ཨ་ནི་སློབ་སྤྱི་འདུག་སེ་ཡར་ཅིག་བལྟས་དང་ནག་པང་དེ་ལ་དཔེ་སྲིད་མ་རེད་ཁྱེད་ཚོ། ནག་པང་སྒང་རྐུབ་འབྲི་མཁན་སུ་རེད་ལབ་འདུག་སྤུ་གུ་ཚང་མ་དེ་ལས་མང་གད་མོ་ཤོར་འདུག